དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། རྩ་བའི་ང་ཚོ་ཚང་མས་ཀྱི་མཁྱེན་གསལ་ལྟར། དགྲ་བོ་རྒྱ་དམར་གྱི་ངོས་ནས་བོད་ཀྱི་གནས་སྟངས་འདི་ཧ་ཅང་གི་ཛ་དྲག་པོ་བཟོས་ཡོད་པ་དང་། ཕྱི་ལོ་1940་ཞེ་གྲངས་ནས་བཟུང་བྱས་ད་བར་དུ་བོད་སྡེ་འདི་རྒྱ་སྡེ་ལ་བསྒྱུར་ཡ་ཆེད་དུ། བོད་མི་རིགས་འདི་རྒྱ་རིགས་ལ་བསྒྱུར་ཡ་གི་ཆེད་དུ། ང་ཚོའི་ཆོས། རིག་གཞུང་། སྐད་ཡིག་ཁོར་ཡུག་ལ་སོགས་པ་གཏོར་བཤིག་བཏང་བྱས། གཏོར་བཤིག་བཏང་ཡ་གི་ཆེད་དུ་སྲིད་ཇུས་རེད། ཁྲིམས་ཡིག་དྲག་པོ་གི་ཁྲིམས་ཡིག་ལག་བསྟར་བྱས་དང་བྱེད་བཞིན་པ་རེད། དེ་ཚོ་ལ་གདོང་ལེན་བྱེད་ཡ་གི་ཆེད་དུ་གཞིས་བཞུགས་བོད་རིགས་སྤུན་ཟླ་དཔའ་བོ་དཔའ་མོ་ཚོས་མང་དག་ཅིག་གི་ངོས་ནས་སོ་སོ་སྲོག་བློས་བཏང་གནང་ཡོད་རེད། འདི་ནང་བཞིན་གྱི་ད་ལྟའི་ཆ་ལ་ཡིན་པ་ཡིན་ན། དཔའ་བོ་དཔའ་མོ་མང་དག་ཅིག་གིས་སོ་སོ་སྲོག་འབེན་ལ་བཙུགས་བྱས་དགྲ་བོ་རྒྱ་དམར་ལ་གདོང་ལེན་བྱས་དང་བྱེད་བཞིན་པ་རེད། དེ་རིང་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་རེད་ལ། འདི་ནང་བཞིན་གྱི་ཁོང་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཡས་ཀྱི་ཆེད་དུ། ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་བཀའ་མོལ་གསུངས་སོང་། ཚང་མ་ལོག་ལ་རྒྱབ་སྐྱོར་ཞུ་ཡས་ཡིན། འདི་དང་སྦྲགས་བྱས་སོ་སོའི་ངོས་ནས་ཞུ་ཡས་ཅིག་ལ། བཙན་བྱོལ་ལུང་པ་ལ་གོང་ས་མཆོག་ཕྱི་ལོ་1959་ལ་ཕེབས་ནས་བཟུང་བྱས། ཁོང་རིགས་ཀྱི་དབུ་ཁྲིད་ཀྱི་འོག་ལ་རྒན་རབས་མང་དག་ཅིག་གི་ངོས་ནས་མི་ཚེ་ཧྲིལ་པོ་ཅིག་བཏང་བྱས། རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་སྐུ་ལས་བསྐྱོན་ཡོད་རེད། ད་ལྟའི་གི་ཆ་ལ་གདུང་སེམས་མཉམ་སྐྱེད་ཞུ་བའི་གི་ཐོག་ནས་ང་ཚོའི་ངོས་ནས་ག་རེ་བྱས་ཡོད་རེད་ལབ་པ་འདྲ་བྱས་ན། ཁོང་རྣམ་པ་ཚོའི་གི་མངོན་འདོད་སྒྲུབ་ཡ། བོད་ཀྱི་བདེན་མཐའ་གསལ་ཡ། འདི་ང་ཚོའི་གི་ངོས་ནས་རང་དབང་ལུང་པ་ལ་ཡོད་མཁན་ཚོ་གི་ངོས་ནས་འདི་བྱས་པ་འདྲ་བྱས་ན། ང་ཚོའི་གི་ཁོང་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་དངོས་གནས་འདི་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་། འདས་པའི་གི་ལོ་ལྔ་སྐབས་17་པའི་སྤྱི་འཐུས་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ། སོ་སོ་འདྲ་བོ་ཅིག་ཡིན་ན་ཡང་། སྤྱི་འཐུས་ཆགས་ཡ་གི་དམིགས་ཡུལ་གཙོ་བོ་དེ། གོང་ས་མཆོག་ལ་ཞབས་ཕྱི་ཞུ་ཡ། བོད་ཀྱི་བདེན་མཐའ་གསལ་ཡ་གི་ཆེད་དུ། ཅིག་དངོས་གནས་ཀྱི་སོ་སོའི་གི་དུས་ཚོད་འདི་བཏང་ཡ་གི་ཀུན་སློང་གཙང་མ་ཅིག་འཁྱེར་ནས་སླེབས་པ་ཡིན། ང་ཚོ་ལོ་ལྟར་རེ་བཞིན་གྲོས་ཚོགས་རིམ་པ་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་སོ་སོ་གི་ཚོར་བ་ཆེན་པོ་ཅིག་ག་རེ་ཡོད་ལབ་པ་འདྲ་བྱས་ན། འཛིན་སྐྱོང་དབུས་པའི་གི་ང་རང་ཚོ་འགན་འཁྱེར་མཁན་ཚོ་མདུན་ལ་བཀའ་མོལ་གསུང་ཡ། བསླབ་བྱ་སྐྱོན་ཡ། ཡིན་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བདེན་མཐའ་གསལ་གྱི་ཆེད་དུ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། ལས་འགུལ་སྤེལ་གྱི་ཡོད་རེད་དེ། ཡིན་ན་དངོས་གནས་ཀྱི་ལས་འགུལ་སྤེལ་བ་ནང་བཞིན་གྱི་ང་ཚོ་བདེན་མཐའ་གསལ་གྱི་ཆེད་དུ་ང་ཚོ་ག་རེ་དགོས་རེད་ལབ་ན་གཅིག་སྒྲིལ་དེ་དགོས་ཀྱི་ཡོད་རེད། ཁ་སང་དེ་རིང་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་གཅིག་སྒྲིལ་དང་འབྲེལ་བའི་གི་ཐོག་ནས་བཀའ་མོལ་ཕེབས་སོང་། འདི་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་ཡང་བཀའ་མོལ་ཕེབས་རེད། སོ་སོའི་ངོས་ནས་ཀྱང་གོ་སྐབས་འདི་ཟིན་པའི་གི་ཐོག་ནས་བོད་ནང་ལོགས་ལ་གཞིས་བཞུགས་བོད་རིགས་དཔའ་བོ་དཔའ་མོ་ཚོ་གི་ཆེད་དུ་སེམས་འཚབ་ཡོད་པའི་གི་ཐོག་ནས་ཚིག་ཁ་ཤས་ཅིག་ག་རེ་ཞུ་ཡ་ཡོད་ལབ་པ་འདྲ་བྱས་ན། ང་ཚོའི་བཙན་བྱོལ་ལུང་པ་ལ་ང་ཚོའི་དགྲ་འདི་ངོ་ཤེས་དགོས་འདུག་ཟེར་ནས་ཞུ་ཡ་ཡིན། ང་ཚོའི་དགྲ་འདི་བོད་ནང་ལོགས་ལ་ང་རང་ཚོ་བོད་རིགས་སྤུན་ཟླ་དམར་གསོད་བཏང་དང་བཏང་བཞིན་པ་རེད། ང་ཚོའི་གི་ཆོས་དང་སྐད་དང་རིག་གཞུང་དེ་ཁོར་ཡུག་ལ་སོགས་པ་རྩ་མེད་བཏང་དང་བཏང་བཞིན་པ་རེད། ང་ཚོས་ཀྱི་ལས་འགུལ་སྤེལ་བྱས་ཁ་ཕར་བཏང་ནས་ང་ཚོས་ལས་འགུལ་སྤེལ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཅི་གོང་དུ་ཞུ་བ་ནང་བཞིན་གྱི་སོ་སོའི་འདས་པའི་གི་ལོ་ཁ་ཤས་ཀྱི་རིང་གི་ཉམས་མྱོང་ལ་བལྟས་པ་འདྲ་བྱས་ན། ནང་ཁུལ་ལ་ཅིག་རྙོག་དྲ་སེལ་མ་ཚར་ནས་ང་ཚོ་བསྡད་བསྡད་ཀྱི་འགྲོ་བཞིན་འདུག་དཔེ་ཕངས་པོ་རེད་བསམ་གྱི་ཡོད། མཚམས་མཚམས་ང་ཚོའི་བཀའ་མོལ་རྒན་པ་ཡིན་པ་ན་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་གསུངས་བསྡད་དེ། ད་དངོས་གནས་ཀྱི་དུས་ཚོད་དེ་ཛ་དྲག་པོ་རེད། བོད་ནང་ལོགས་ལ་ཡིན་པ་ཡིན་ན་འདྲ་འདུག་བཙན་བྱོལ་ལུང་པ་ནང་ལོགས་ལ་ཡིན་ན་གོང་ས་མཆོག་དགུང་ལོ་90་ཕེབས་ཚར་རེད་ཟེར་ནི་ང་ཚོས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། ཡིན་པ་ཡིན་ན་ཡང་གོང་ས་མཆོག་གི་དངོས་གནས་ཐུགས་ཀྱི་དགོངས་བཞེད་ག་རེ་རེད། ང་ཚོ་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་ནི་གསུངས་བསྡད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་འགན་འཁྱེར་མཁན་ཚོའི་གི་ངོས་ནས་གོང་ས་མཆོག་གི་མདུན་ལ་ཕེབས་པའི་སྐབས་སུ་སྨོན་ལམ་རྒྱབ་དགོས་པ་རེད་ལ། ཡིན་ནའི་མར་ཕེབས་ཚར་བའི་གི་རྗེས་ལ་ཕྱག་ལས་ག་འདྲ་ཅིག་གནང་གི་ཡོད་རེད། འདི་ང་དོགས་པ་ཡོད་ཟེར་ནས་ཞུ་ཡ་ཡིན། དཔེར་ན། འདས་པའི་གི་ལོ་ཁ་ཤས་ཀྱི་རིང་ནང་ལོགས་ལ་ང་ཚོའི་དགྲ་ངོ་ཤེས་པའི་གི་ཐོག་ནས་བལྟས་པ་བྱས་ན། དབུ་མའི་ལམ། ང་རང་ཚོ་གཞུང་འབྲེལ་གྱི་སྲིད་བྱུས་ཀྱི་ཐོག་ནས་ཡིན་པ་ཡིན་ན་འདྲ་འདུག་ རང་བཙན་གྱི་ལྟ་གྲུབ་འཁྱེར་ནས་ཚོགས་འདུ་ཚོགས་བྱས་དགྲ་བོ་རྒྱ་དམར་ལ་མཛུབ་བཙུགས་ནས་སྐད་བཤད་མཁན་ཡིན་པ་ན་འདྲ་འདུག་ང་ཚོ་ཚང་མ་ལ་རྒྱབ་སྐྱོར་ཞུ་དགོས་རེད། ང་ཚོ་གི་གཞུང་གི་ཐོག་ནས་ཡིན་པ་ཡིན་ན་འདྲ་འདུག་མི་མང་གི་ཐོག་ནས་ཡིན་པ་ཡིན་ན་འདྲ་འདུག་ཚང་མས་ཀྱི་རྒྱབ་སྐྱོར་ཞུ་དགོས་རེད་དེ། འདས་པའི་གི་ལོ་ཁ་ཤས་ཤིག་ནང་ལོགས་ལ་རང་བཙན་གྱི་ལྟ་གྲུབ་འཁྱེར་མཁན། སོ་སོ་རང་ཉིད་འདྲ་ཅིག་ན་ཡང་རང་བཙན་གྱི་ལྟ་གྲུབ་འཁྱེར་མཁན་ཅིག་ཡིན། ཡིན་ནའི་བློ་ཕམ་དགོས་ཡ་ཅིག་ལ། རང་བཙན་གྱི་ལྟ་གྲུབ་འཁྱེར་མཁན་ཚོ་ལ་ཟུར་ཟ་བྱས་བྱས། གོང་ས་མཆོག་གིས་བཀའ་སྩལ་མཁན་མ་རེད་ལབ་ནས་དེ་འདྲའི་གི་གནས་ཚུལ་རབ་དང་རིམ་པ་བྱུང་ཡོད་རེད། འདི་སུ་ལ་དགོས་ཀྱི་ཡོད་རེད། ང་ཚོའི་བོད་ཀྱི་འཐབ་རྩོད་དང་རྩ་དོན་ལ་ཕན་གྱི་ཡོད་རེད་ལབ་ན་རྩ་བ་ཉིད་ནས་ཕན་གྱི་ཡོད་མ་རེད། དགྲ་བོ་རྒྱ་དམར་གྱི་ཁོ་རང་ཚོ་གི་དམིགས་ཡུལ་དེ་འགྲུབ་ཀྱི་ཡོད་རེད། འདི་ནང་བཞིན་གྱི་གལ་ཆེ་ཤོས་ཅིག་ངས་རྣམ་པ་ཚོ་ལ་དེ་རིང་ཞུ་ཡ་ཡིན། གོང་ས་མཆོག་གིས་ཡིན་པ་ཡིན་ན་དུས་རྣམ་པ་ཀུན་ཏུ་གསུངས་བསྡད་དེ་རེད། བོད་ནང་ལོགས་ནས་བཙན་བྱོལ་ལུང་པ་ལ་ང་ཚོའི་གི་བོད་ཀྱི་ཆོས་འདི་ཚང་མ་གི་མིག་ལྟོས་ལྟ་ས་ཅིག་རེད་འདུག་ཟེར་ནས། ཉེ་ཆར་རང་གོང་ས་མཆོག་གི་བཀའ་སློབ་ཕེབས་ཤག་གཟིམ་ཆུང་ནང་ལོགས་ནས། དཔལ་ལྡན་སྲིད་སྐྱོང་མཆོག་མདུན་ལ། སོ་སོ་ཡིན་ན་ཡང་དུས་རྣམ་པ་ཀུན་ཏུ་དྲན་བསྡད་མཁན་ཅིག་ཡིན། 59ལ་བཙན་བྱོལ་ལུང་པ་ལ་སླེབས་ནས་བཟུང་བྱས། གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ལ། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ལྔ་ཡི་བླ་ཆེན་རྣམ་པ་ཚོ་རེད། མཁན་པོ། དགེ་བཤེས། དགེ་འདུན་པ། ཨ་ནེ་རྣམ་པ་ཚོས་ཀྱིས་མི་ལོ་མང་པོ་ཅིག་རིང་ལ་དཀའ་ལས་བརྒྱབ་བྱས། ད་ལྟའི་གི་ཆ་ལ་བོད་ནང་ལོགས་ཡིན་པ་ན་འདྲ་འདུག་བཙན་བྱོལ་ལུང་པ་ལ་བོད་ཀྱི་ཆོས་འདི་དར་དང་དར་བཞིན་པ་རེད། འདི་ཁོང་རྣམ་པ་ཚོས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་ཅིག་རེད་ཟེར་ནི་སོ་སོ་ཡིན་ན་དངོས་གནས་ཀྱི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ང་ཚོའི་བོད་ཀྱི་ཆོས་རིག་གཞུང་སྐད་དང་ཡི་གེ་དགྲ་བོ་རྒྱ་དམར་གྱིས་རྩ་མེད་བཏང་གི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། བཙན་བྱོལ་ལུང་པ་ལ་བསམ་བློ་ཡག་པོ་ཅིག་བཏང་བ་རེད་བྱས་ན་ང་ཚོའི་གི་ཆོས་བདག་པོ་རྒྱག་མཁན་ཁོང་རྣམ་པ་ཚོ་རེད། ང་ཚོའི་རིག་གཞུང་བདག་པོ་རྒྱག་ནས་མི་ཚེ་གཅིག་གང་ཚ་ན་བཟའ་གྱོན་ནས་ཕེབས་བསྡད་མཁན་ཁོང་རྣམ་པ་ཚོ་རེད། ང་ཚོའི་སྐད་དང་ཡི་གེ་མི་ཚེ་གཅིག་གང་ཚ་བདག་པོ་བརྒྱབ་ནས་ཆོས་སྤེལ་བསྡད་མཁན་ཁོང་རྣམ་པ་ཚོ་རེད། ཁོང་རྣམ་པ་ཚོས་ཀྱི་འཐུས་མི། ཨ་ཡོད་ནང་གི་ད་ཡོད། གྲྭ་བ་ཨ་ནེ་སྟོང་ཕྲག་མང་པོ་ནང་ལོགས་ནས་བདམས་བྱས་པའི་འཐུས་མི་ང་ཚོ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཕེབས་ཡོད་རེད། ཁོང་རྣམ་པ་ཚོ་རེ་རེ་ངོ་རེ་ལ་ལྟ་བ་འདྲ་བྱས་ན། ད་ལྟའི་གི་ཆ་ལ་ལྷོ་ཕྱོགས་ཀྱི་དགོན་སྡེ་ཁག་ཡིན་པ་ཡིན་ན་འདྲ་འདུག་བལ་ཡུལ་ལ་ཡིན་ན་འདྲ་འདུག་རྒྱ་གར་ཕྱི་རྒྱལ་འཛམ་བུ་གླིང་ག་བ་ལ་ལྟ་བ་འདྲ་བྱས་ན། ང་ཚོའི་གི་དགེ་འདུན་པ་ཚོ་དངོས་གནས་ཀྱི་ཡིད་མ་ཆེས་པ་ཧང་སང་ཡང་འཇོན་ཐང་ཆེན་པོ་དེ་འདྲ་ཞིག་ཤ་སྟག་ཅིག་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚང་མ་ནང་ལོགས་ནས་ཨ་ཡོད་ནང་གི་ད་ཡོད་དེ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཡོད་རེད་ཟེར་ནས་ངས་ཚིག་ཐག་ཆོད་པོའི་ཐོག་ནས་ངས་ཞུ་གི་ཡོད། ཡིན་པ་ཡིན་ནའི་ལོ་ཁ་ཤས་ཀྱི་རིང་ནང་ལོགས་ལ་ང་ཚོ་ག་འདྲའི་ལོ་ཅིག་བྱུང་སོང་། གྲོས་ཚོགས་ར་བ་འདི་ག་རང་ནང་ལོགས་ལ་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་གཅིག་ལ་ནག་པོ་བཟོས་ཡ། གངས་སྐྱིད་རྒྱན་ཤོག་ར་བ་འདི་ནང་ལོགས་ལ་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྩ་མེད་བཟོས་ཀྱི་ལས་གཞི་རབ་དང་རིམ་པ་སྤེལ་རེད། འདི་ནང་བཞིན་གྱི་དགོན་སྡེ་ཁག་ནང་ལོགས་ལ་ཡང་ད་དཀྲུག་ཡས་ཀྱི་འབད་རྩོལ་རབ་དང་རིམ་པ་བྱས་ཡོད་རེད། དེ་རིང་ངས་ཞུ་ཡས་ཀྱི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཡིན་ལབ་པ་འདྲ་བྱས་ན། ད་ལན་ང་ཚོ་སྐབས་18པ་གི་གྲོས་ཚོགས་རེད། སྐབས་17པ་གི་ང་ཚོ་བཀའ་ཤག་རྣམ་པ་ཕེབས་བསྡད་ཡོད་རེད། དེ་རིང་ག་ཅིག་ང་ཚོ་ཚོགས་འདུ་དེ་དང་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་སྐབས་17པ་ནང་ལོགས་ལ་ང་ཚོ་དཀའ་ངལ་རབ་དང་རིམ་པ་འཕྲད་རེད། ང་ཚོ་ཆོས་བརྒྱུད་སྤྱི་འཐུས་ཡིན་པ་ཡིན་ན་འདྲ་འདུག་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཚང་མས་ཀྱིས་གདོང་ལེན་རབ་དང་རིམ་པ་བྱས་བྱས་དཀའ་ངལ་སེལ་ནས་ང་ཚོ་སླེབས་ཡོད་རེད། ཡིན་པ་ཡིན་ན་ཡང་བཀའ་ཤག་གསར་བ། སྤྱི་འཐུས་གསར་བ། ང་ཚོའི་གྲོས་ཚོགས་གསར་བ་འདི་ནང་ལོགས་ལ་མ་འོངས་པ་དགྲ་བོ་རྒྱ་དམར་ལ་དགོས་ཡ་གི་ལས་ཀ་བྱེད་མཁན་སུ་འདྲ་ཞིག་སླེབས་པ་འདྲ་བྱས་ན། ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་འགན་འཁྱེར་མཁན་རྣམ་པ་ཚོ་ཚང་མས་ཀྱི་ཐུགས་འཚབ་བཞེས་པའི་གི་ཐོག་ནས་ང་ཚོ་སྤྱི་ཚོགས་གཏོར་མཁན་དང་དུམ་བུ་བཏང་མཁན་དགྲ་བོ་རྒྱ་དམར་གྱི་སྲིད་བྱུས་བོད་ལ་ལག་བསྟར་བྱེད་བསྡད་ཡ་དེ་ང་ཚོ་བཙན་བྱོལ་ལུང་པ་ལ་བྱེད་མཁན་ཅིག་ཕེབས་པ་འདྲ་བྱས་ན། སླེབས་པ་འདྲ་བྱས་ན། དེ་ཚོ་ལ་ང་ཚོའི་ངོས་ནས་ཉེས་པ་བཏང་ཡ་ད་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་འགན་འཁྱེར་མཁན་ཚོས་ཀྱི་ཐུགས་གཟབ་གནང་བྱས་དེ་ཚོ་མི་མང་ནང་ལོགས་ལ་དེ་ཚོ་མི་དེ་ཚོ་དངོས་གནས་ངོ་ཐག་ཆོད་བྱས་ཉེས་པ་བཏང་དགོས་དང་འདྲ་འདུག་ག་རེ་བྱེད་དགོས་ན་འདྲ། ང་ཚོ་ངོས་ནས་འགན་འཁྱེར་དགོས་འདུག་ཟེར་ནི་ངས་འདི་གཅིག་ཞུ་ཡ་ཡིན།